གནས་གོང་དཀར་གཏེར་ཆེན་ཆེན་པོའི་གཞལ་ཡས་ནས་མ་མཁའ་འགྲོ་རྣམས་ཀྱིས་བརྗོད་བྱ་ཡི། སྒྲ་གཅན་50བརྗོད་བྱ་ཡི། དབུ་ལ་རྡོ་རྗེ་ཕུར་པ་བསྣམས། བདེ་ཆེན་ལ་སོགས་བདེ་སྐྱོང་མཛོད། བདེ་སྐྱོང་ཆོས་ཀྱི་ཆོ་འཕྲུལ་ལ། སྐོར་ར་བསྐོར་ཞིང་མ་འདྲ་བར། མྱ་ངན་འདས་དུས་ཐག་གཅོད་ཅིང་། རྐྱེན་ངན་བར་ཆད་སེལ་གྱུར་ཅིག། རྣམ་སྨིན་འཁོར་བ་དག་གྱུར་ཅིག། དགོངས་པ་གསེར་གྱི་བྱ་སྐྱིབས་ལ། དབྱར་ལ་སེར་སྐྱ་དགུན་ལ་གྲང་། རྟག་ཏུ་ཆོས་སུ་འཛོམས་པ་ལ། དེ་འདྲའི་གནས་དེ་ཁྱད་པར་ཅན། དེ་འདྲའི་གནས་དེ་ངོ་མཚར་ཅན། སྔ་དྲོ་གསེར་གྱི་མ་འདྲ་བར། ཕྱི་དྲོ་གཡུ་ཡི་ཡོན་ཆབ། མ་འོངས་གཡུ་ཡི་ཡོན་ཆབ། བསོད་ནམས་རིན་ཆེན་ཡོན་ཆབ། དགོངས་པ་བོད་ཁྲི་500ལ། ང་ནི་མ་ཎི་དྲན་གྱུར་ཅིག། ད་ནི་གསུང་སྐད་དྲན་གྱུར་ཅིག། ཨེ་མ་མགོན་པོ་སྤྱན་རས་གཟིགས། ཨེ་མ་མགོན་པོ་ཐུགས་རྗེ་ཆེ། སྣང་བ་ཚ་བ་ཤེས་རིག་ཚེ། ཆགས་སྡང་ངན་ལས་ཡུལ་མི་ཚེ། གསང་སྔགས་རྒྱ་མཚོའི་ཕ་རོལ་ན། ཆུ་མོ་བཞི་ལ་ཟམ་པ་བཞི། ཟམ་པ་བཞི་ལ་འགྲོ་བ་བཞི། འགྲོ་བ་བཞི་ཡི་བསུ་མ་བཞི། འགྲོ་བ་བཞི་ཡི་སྐྱེལ་མ་བཞི། སྐྱེ་དཀར་དཀར་པོ་ཆོས་ཀྱི་འཁོར་ལོ་འགྱུར་བ་བཞི། རང་སྣང་ལུས་ལུས་ཐ་ཐ་ར། ཉེ་རིང་དམ་པའི་རྣམས་ལ་གོད་ཆག་ཕོག། བོད་བྱང་ཆུབ་སྒོམ་པའི་སྨུག་རུམ་ན། གང་དེ་ལ་ཉི་མ་ཤར་ནས་ཚེ་འདི་བ་གང་བ་ཞལ་གྱུར་ཅིག། དགེ་སློང་པདྨ་གང་ལ་བསྟོད་པ་པོ། དགེ་འདུན་གདུང་དབང་རྒྱ་མཚོ་ལ་ཕྱག་འཚལ་ལོ། ཨོཾ་ལོ་ཀེ་ཤྭ་རི་འབུམ་ཨོཾ་མ་ཎི་པདྨེ་ཧཱུྃ་མནྡཱ་ར་པཱ་ཎི་ཟེར་བ་འདི་གངས་རིན་པོ་ཆེའི་གསོལ་མཛོད་རེད། ཨོ་ཡ། ཁ་ར་ར་དབང་བསྐུར་བའི་ཞིང་ཁམས་ན། ཕན་བདེ་བ་ཀུན་ལས་འབྱུང་བའི་ནི། ཏཱ་ལའི་གཟུངས་སྔགས་ཙན་དན་རྒྱལ་པོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བོད་ཡུལ་རྒྱལ་པོ་སེང་གེ་དབང་ཕྱུག་སེང་ནག་ལ། སྐད་ཀྱི་ཐམས་ཅད་ཞི་བ་དང་། ཐུན་གྱི་མ་ལས་ཚང་བ་བྱུང་། བདག་དང་གཞན་གྱི་དུས་གསུམ་ཕྱག་འོས་ཤིང་། རླབས་ཆེན་པའི་རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་མ་འགྱུར་གྱི་རྒྱལ་ལ། གསོལ་བ་བཏབ་པ་ཅིག་རྟག་ཏུ་ངུ་མི་ནི་ས་ཕྱོགས་དུ་མ། ཆོས་དང་བཀྲ་ཤིས་དཔལ་འབར་རྟག་ཏུ་ཚང་། ཚང་བར་ཐུགས་སུ་བཞེས་པ་དང་། རྗེས་སུ་རང་གི་རྗེས་སུ་དགེ་བ་ཅུང་ཟད་བདག་གིས་བྱས་ཟིན་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ། བྱང་ཆུབ་སེམས་དཔའི་སྡོམ་པ་འདི། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དཔའི་སྡོམ་པ་འདི། གོང་ནས་གོང་དུ་འཕེལ་བར་ཤོག། གོང་ནས་གོང་དུ་འཕེལ་བར་ཤོག། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག། བཀྲ་ཤིས་བདེ་ལེགས་ཚང་མ་ལོ། དེ་རིང་དེ་ང་ཚོ་ས་གནས་སན་ཧྥ་རན་སིས་ཀོ་གྲོང་ཁྱེར་ལ་ཡ། ཨ་ནི་གངས་རིའི་དར་ཆེན་ཟེར་བྱས་ལོ་ཁ་ཤས་ནས་འདུག་སྐུ་བཞེངས་ཞུ་གི་ཡོད་རེད། ཨ་ནི་ད་རིང་འདྲ་པོ་བྱས་ན་བོད་ཟླ་4པའི་ཚེས་པ་15ས་ག་ཟླ་བ། ཨ་ནི་གངས་ཅན་ཡུལ་ལ་ཡིན་ན། ཨ་ནི་གངས་རིན་པོ་ཆེ་སྐུ་མདུན་ལ་ཡ་དར་ཆེན་སྐུ་བཞེངས་གནང་ཡས་ཀྱི་ལོ་རྒྱུས་རིང་པོ་ཅིག་ཡོད་པ་ནང་བཞིན། ད་རེས་དེ་ཨ་རི་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ལ་ཡིན་ན་ཡང་ང་ཚོ་བོད་ཀྱི་སྒྱུ་རྩལ་ཁང་གི་མདུན་ལ་ཡ་ཨ་ནི་གངས་རིའི་དར་ཆེན་དེ་འདུག་སེ་དར་ལྕོག་དཀར་པོ་གཡུལ་ལས་རྒྱལ་བའི་གི་རྣམ་པ་མཚོན་ཡ་དང་། གཙོ་བོ་ནང་གི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་ཚེ་ཞབས་པད་ཡུན་རིང་བསྐལ་བརྒྱར་བར་དུ་བརྟན་ཡ་དང་། ཁོང་གི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཡ། ཨ་ནི་གཞིས་བྱེས་གཉིས་མཉམ་དུ་འཛོམས་པའི་གི་རྟགས་དང་རྟེན་འབྲེལ་མཚོན་དོན་ཆེད་དུ་འདུག་སེ་བྱས་དར་ཆེན་སྐུ་བཞེངས་ཞུས་ཡོད། རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཡང་ཞུས་ཡོད།